བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བློན་ཆེན་མགར་སྟོང་བཙན། ཐང་གོང་མའི་ཡིད་དབང་འཕྲོག་པའི་ཀུན་སྤྱོད་གཙང་མ། བལ་བཟའ་ཁྲི་བཙུན་བཙན་པོའི་ཁབ་ཏུ་བསུས་པའི་ལོ་ཤས་རྗེས་སུ། རྒྱ་ནག་ཐང་གི་སྲས་མོ་ཀོང་ཇོ་ཡང་རྒྱལ་པོའི་བཙུན་མོར་བསུ་རྒྱུར་གྲོས་ཐག་བཅད། བཙན་པོ་སྲོང་བཙན་སྒམ་པོས་ཐག་གཅོད་འདི་ནི། བལ་བཟའ་ཁྲི་བཙུན་ཁབ་ཏུ་བསུས་པའི་ཉམས་མྱོང་གི་ཐོག་ནས་མཛད་པ་ཡིན་སྲིད་ལ། ཐང་རྒྱལ་ཁབ་ནི་ཆབ་སྲིད་དང་། དཔལ་འབྱོར། དམག་དོན། མངའ་ཐང་གང་ཅིའི་ཐད་ནས་རྒྱའི་ལོ་རྒྱུས་ཐོག་ཡར་རྒྱས་ཀྱི་རྩེ་མོར་སོན་པའི་དུས་སྐབས་ཤིག་ཡིན་པས། ཐང་རྒྱལ་ཁབ་དང་གཉེན་གྱི་འབྲེལ་བ་འཛུགས་པ་ནི། བཙན་པོ་སྲོང་བཙན་གྱིས་ཕྱོགས་མང་པོ་ནས་ཁེ་ཕན་ཡོད་པའི་གལ་གནད་ཅིག་ཏུ་གཟིགས་ཀྱི་ཡོད་པ་རེད། བཙན་པོ་སྲོང་བཙན་གྱིས་སྔར་བཞིན་སྐུ་ཚབ་ཚོགས་ཆུང་ཞིག་བཙུགས་ཀྱང་། ཐོག་མའི་སྐབས་ཚོགས་ཆུང་དེའི་འགོ་འཛིན་ལ་སུ་ཞིག་གཏོང་རྒྱུ་ཡིན་པའི་ཐག་གཅོད་མཛད་མེད། བཙན་པོས་ཞིབ་ཏུ་དགོངས་པ་བཞེས་པའི་སྐབས། ལས་དོན་འདི་ནི་རྒྱལ་ཁབ་ཀྱི་ཕྱི་འབྲེལ་གྱི་བྱ་བ་གལ་ཆེན་ཞིག་ཡིན་པས། ཐང་གི་རྒྱལ་བློན་སུ་དང་ཐུག་ཀྱང་བློ་རིག་དཔྱོད་གསུམ་དང་ཤེས་འཇོན་ཉམས་མྱོང་ལྡན་ལ། ངག་རྩལ་ཐད་ནས་ཀྱང་ལན་འཕྲལ་མར་འདེབས་ཐུབ་ངེས་ཤིག་དགོས་པ་ཤིན་ཏུ་གལ་ཆེ་བས། དེ་ལ་ལྷན་སྐྱེས་ཀྱི་ཡོན་ཏན་དང་ཉམས་མྱོང་གང་ཐད་ནས་བློན་པོ་མགར་སྟོང་བཙན་འོས་བབ་ཆེ་ཤོས་སུ་གཟིགས་ཏེ། སྐུ་ཚབ་ཚོགས་ཆུང་དེའི་གཙོ་བོར་བློན་པོ་མགར་སྟོང་བཙན་གཏོང་རྒྱུ་ཐུགས་ཐག་བཅད་པ་རེད། ཉིན་ཞིག་མགར་སྟོང་བཙན་གྱིས་སྣེ་དྲངས་པའི་བློན་པོ་100སྐོར་ཞིག་གིས་གསེར་སྲང་5000དང་། བོད་ཀྱི་ཁྱད་ཆོས་ལྡན་པའི་ནོར་སྣ་མང་པོའི་ལེགས་སྐྱེས་ཁུར་ནས། ཐང་གི་སྲས་མོ་བཙུན་མོར་སློང་བར་རྒྱ་ཡུལ་དུ་ཕྱིན། རྒྱ་ནག་ཏུ་འབྱོར་མ་ཐག་རྒྱའི་གོང་མ་ཐའེ་ཙུང་ལ་མཇལ་འཕྲད་ཞུས་ཏེ། རིན་པོ་ཆེའི་ཞུ་རྟེན་མང་པོ་དང་། ཆོས་རྒྱལ་སྲོང་བཙན་སྒམ་པོའི་འཕྲིན་ཡིག་བཅས་ཕུལ་ཏེ། རྒྱལ་པོའི་སྲས་མོ་ཝུན་ཤིང་ཀོང་ཇོ་བཙན་པོ་སྲོང་བཙན་སྒམ་པོའི་བཙུན་མོར་སློང་བའི་ཆེད་དུ་བཅར་བའི་གནས་ཚུལ་ཞིབ་ཕྲ་ཞུས། སྐབས་དེར་གོང་མ་ཐང་ཐའེ་ཙུང་གིས་བློན་པོ་མགར་ལ་གསུངས་པའི་བཀའ་ལན་ནི། ཚིག་ཤིན་ཏུ་ཞི་འཇམ་བག་ཕེབས་དང་། སྙན་འཇེབས་ལྡན་པ་ཞིག་ཡིན་ཡང་། དོན་ངོ་མར་རྒྱུ་མཚན་སྣ་ཚོགས་ལ་བསྙད་བཏགས་ནས། ཐང་ཐའེ་ཙུང་གིས་སྲས་མོ་ཝུན་ཤིང་ཀོང་ཇོ་བོད་ལ་སྤྲོད་ཐུབ་ཀྱི་མེད་པའི་རྣམ་འགྱུར་གསལ་པོ་བསྟན་པ་རེད། དེ་དུས་མགར་སྟོང་བཙན་གྱི་བསམ་པར། ཞི་བའི་སྒོ་ནས་ཡིན་ལུགས་ཚུལ་མཐུན་གྱི་སྲས་མོ་གཉེན་སློང་བར་སྤྲོད་འདོད་བྱེད་ཀྱི་མེད་ན། དྲག་པོའི་དཔུང་བཤམས་ནས་རང་དབང་མེད་པར་སྤྲོད་དགོས་པ་བཟོ་སྙམ་པ་དང་། ཕྱོགས་གཞན་ནས་དེ་སྔ་གྲུ་གུའི་རྒྱལ་པོ་ལ་ཐང་གི་སྲས་མོ་ཞིག་བག་མར་སྤྲད་ཡོད་ཀྱང་། བོད་ཀྱི་བཙན་པོ་ལ་ཀོང་ཇོ་བཙུན་མོར་སྤྲོད་འདོད་བྱེད་ཀྱི་མེད་པ་ནི། གྲུ་གུས་བོད་དང་ཐང་གི་བར་དུ་ཕྲ་མ་བྱས་འདུག་སྙམ་པའི་དོགས་པ་ཡང་བྱུང་བ་རེད། གང་ལྟར་ཡང་། རྒྱ་ནག་གི་ཐང་གོང་མས་རང་གི་སྲས་མོ་ཝུན་ཤིང་ཀོང་ཇོ་བོད་ལ་སྤྲོད་འདོད་མེད་པའི་རྣམ་འགྱུར་གསལ་པོ་བསྟན་པར་བརྟེན། མགར་སྟོང་བཙན་གྱིས་རེ་ཞིག་ཐང་གི་སྲས་མོ་བཙུན་མོར་སློང་རྒྱུ་མཚམས་བཞག་སྟེ། ཐེངས་དང་པོར་གྲུ་གུའི་ཐོག་བོད་ཀྱི་རྟ་དམག་དྲངས་ཏེ་གྲུ་གུ་བཅོམ་པར་མ་ཟད། གྲུ་གུའི་ནོར་ཕྱུགས་དང་ཡོ་བྱད་ཐམས་ཅད་བོད་དམག་གིས་འཕྲོག་དེའི་རྗེས་ལ་དཔུང་དམག་དེས་འཕྲོ་མཐུད་ནས་འཇང་སོགས་རྒྱའི་འདབས་འབྲེལ་དུ་ཡོད་པའི་རྒྱལ་ཕྲན་མང་པོ་ཞིག་ལ་དམག་བརྒྱབ་སྟེ། དེ་དག་ཀྱང་བོད་ཀྱི་མངའ་འོག་ཏུ་བླངས། འདི་ལྟར་རྒྱའི་མཐའ་ཡོངས་རྫོགས་བོད་དམག་གིས་བཟུང་ཡོང་བའི་སྐབས། རྒྱའི་གོང་མ་ལ་རང་བཞིན་གྱིས་སྐྲག་སྣང་ཆེན་པོ་ཞིག་ཡོང་གི་ཡོད་པ་རེད། མགར་སྟོང་བཙན་གྱིས་ད་དུང་དམག་མཚམས་མ་བཞག་པར་མུ་མཐུད་དེ་བོད་དམག་འབུམ་ཕྲག་གཉིས་ལྷག་རྒྱ་ནག་ཏུ་དྲངས་ཏེ་རྒྱའི་ཞིང་ཆེན་མང་པོ་བཅོམ། འདི་ལྟར་ལོ་ཧྲིལ་པོ་བདུན་ཙམ་རིང་མགར་སྟོང་བཙན་གྱིས་དམག་འཐབ་བྱས་ཏེ་རྒྱའི་གོང་མ་ལ་འཇིགས་སྣང་བསླངས་པ་རེད། ཕྱི་ལོ་641ལོར་རེ་ཞིག་དམག་མཚམས་ཆོད་པའི་སྐབས་དང་བསྟུན་ནས། སླར་ཡང་མགར་སྟོང་བཙན་གྱིས་གསེར་གྱི་སྣོད་གཅིག་དང་། གསེར་གྱི་སྤོ་ལོ་སོགས་རིན་པོ་ཆེ་སྣ་ཚོགས་ཁྱེར་ཏེ་རྒྱ་ནག་ལ་ཆས། མགར་སྟོང་བཙན་བསྐྱར་དུ་གོང་མ་ཐང་ཐའེ་ཙུང་གི་ཕོ་བྲང་དུ་བཅར། ཐང་གོང་མ་དང་མཇལ་འཕྲད་ཐེངས་གཉིས་པ་ཞུས་ཏེ། མགར་རང་ཉིད་བསྐྱར་དུ་རྒྱལ་པོའི་སྲས་མོ་ཝུན་ཤིང་ཀོང་ཇོ་བཙུན་མོར་སློང་བར་ཡོང་བའི་གནས་ཚུལ་ཞིབ་ཕྲ་ཞུས། གོང་མ་ཐང་ཐའེ་ཙུང་གིས་བར་ལམ་རྒྱ་བོད་ཀྱི་དམག་འཁྲུག་གི་བརྒྱུད་རིམ་ནང་བློན་པོ་མགར་སྟོང་བཙན་བློ་རིག་བཀྲ་ཞིང་དམག་ཇུས་ལ་ཤིན་ཏུ་མཁས་པའི་མཚན་སྙན་མང་པོ་གསན་ཡོད་སྟབས། གོང་མས་མགར་སྟོང་བཙན་ལ་བརྩི་མཐོང་དང་གདེང་འཇོག་ཆེན་པོ་མཛད་ཀྱི་ཡོད་པ་མ་ཟད། རྒྱ་ནག་གི་གཡས་ཕྱོགས་དམག་དཔོན་ཞེས་པའི་མཚན་བསྟོད་དང་ཐང་རྒྱལ་པོའི་ཚ་མོ་ ལང་ཡག་ཀོང་ཇོ་ཞེས་པ་ཞིག་བཙུན་མོར་ཕུལ་ཏེ། མཛེས་མའི་གཡོ་འཕྲུལ་ལ་བརྟེན་ནས་མགར་སྟོང་བཙན་གྱི་བསམ་བློ་འགུག་ཐབས་བྱས་པ་རེད། འོན་ཀྱང་། མགར་སྟོང་བཙན་གྱིས་ཐང་གི་རྒྱལ་བློན་ཚོའི་དམིགས་ཡུལ་གསལ་པོ་མཁྱེན་གྱི་ཡོད་སྟབས། གོང་མ་མཆོག་གིས་བདག་ལ་མཐོང་ཆེན་མཛད་པར་བཀའ་དྲིན་ཞུ། ཡིན་ན་ཡང་། ངའི་རྒྱལ་ཁབ་ཏུ་ཕ་མ་གཉིས་ཀྱིས་བསུས་པའི་ཁྱིམ་ཐབ་ཡོད་པས་ང་ཁྱིམ་གྱི་བཟའ་ཚང་དང་ཁ་བྲལ་ཐབས་མེད་ཅིང་། ལྷག་པར་དུ། བཙན་པོ་སྲོང་བཙན་གྱིས་འོན་ཤིན་ཀོང་ཇོ་ཁབ་ཏུ་མ་བཞེས་པའི་གོང་དུ། བློན་པོ་ངས་གོང་མའི་ཚ་མོ་ཁྱིམ་ཐབ་ཏུ་བླངས་ན་མི་ཆོས་དང་མཐུན་པ་ཞིག་ཀྱང་མིན། དེ་བས་ན་ངས་འདིར་ཁྱིམ་ཐབ་ལེན་མི་རུང་ཞེས་ཞུས་ཏེ་གོང་མས་གནང་བའི་ལང་ཡག་ཀོང་ཇོ་ཞེས་པ་ཁྱིམ་ཐབ་ཏུ་དང་ལེན་མ་ཞུས་པ་རེད། ཐང་གི་རྒྱལ་བློན་རྣམས་ཀྱི་བསམ་པར། བོད་ཀྱི་བློན་ཆེན་མགར་སྟོང་བཙན་ནི་ཤིན་ཏུ་སྙན་གྲགས་ཆེ་ཞིང་ཆབ་སྲིད་དང་དམག་ཇུས་ལ་མཁས་པ་ཕུལ་དུ་བྱུང་བ་ཞིག་ཡིན་པ་མ་ཟད། རང་ཉིད་ཀྱི་གོང་མ་ལ་བློ་སེམས་དཀར་བའི་བློན་པོ་ལྷག་བསམ་ཅན་ཞིག་དང་། ལས་དོན་ཆེ་ཕྲ་གང་འདྲ་ཞིག་ཡིན་ཡང་། འཕྲལ་གྱི་མཐོང་ཚུལ་དང་། རང་གི་ཚོར་སྣང་རྐྱང་པ་ལ་ཡིད་བརྟན་མི་བྱེད་པར། སྒམ་བརླིང་བརྟན་གསུམ་གྱི་སྒོ་ནས་ཐག་གཅོད་མཛད་མཁན་ཞིག་ཡིན་པས། བློན་པོ་འདི་ནི་གཡོ་ཐབས་ལ་བརྟེན་ནས་རང་ཕྱོགས་སུ་འགུག་ཐུབ་པ་ཞིག་དང་། བསླུ་བྲིད་བྱེད་ཐུབ་པ་ཞིག་མིན་པ་ར་འཕྲོད་གསལ་པོ་བྱུང་བ་རེད། དེར་བརྟེན། ཐང་གི་རྒྱལ་བློན་རྣམས་ཀྱིས་མགར་སྟོང་བཙན་ལ་སྔར་ལས་ཀྱང་ཡི་རངས་དང་མོས་གུས་ཞུ་དགོས་པར་གྱུར་པ་རེད། སྐབས་དེར་རྒྱལ་པོའི་དགོངས་པ་ལ། སྲས་མོ་བོད་ཀྱི་བཙན་པོ་ལ་སྤྲད་ན་ལེགས་པའི་དགོངས་ཚུལ་ཡོད་ཀྱང་། རྒྱལ་སྲས་ན་རེ། བོད་ཀྱིས་བར་ལམ་རྒྱའི་ཡུལ་མང་པོ་བཅོམ་ཞིང་། མི་སྟོང་ཕྲག་མང་པོ་བསད་པས་ཀོང་ཇོ་བོད་ལ་མི་སྟེར། ཁྲོམ་གེ་སར་དམག་དཔུང་སྟོབས་ཆེ་བས་དེ་ལ་སྟེར་དགོས་ཟེར། ཡུམ་གྱིས་བོད་ལོངས་སྤྱོད་ཆུང་བས་ཀོང་ཇོ་བོད་ལ་མི་སྟེར། སྟག་གཟིག་རྒྱལ་པོ་ལོངས་སྤྱོད་ཆེ་བས་དེ་ལ་སྟེར་དགོས་ཟེར། ལྷ་གཅིག་རང་རྒྱ་གར་ཡུལ་དུ་དམ་པའི་ཆོས་དར་བས་རྒྱ་གར་ལ་འགྲོ་ཟེར། འོན་ཀྱང་སྐབས་དེར་ཁྲོམ་གེ་སར་དམག་གི་རྒྱལ་པོ་དང་། སྟག་གཟིག་ནོར་གྱི་རྒྱལ་པོ། རྒྱ་གར་ཆོས་ཀྱི་རྒྱལ་པོ། གུར་དཀར་ཧོར་གྱི་རྒྱལ་པོ་སོགས་ཕྱོགས་མཐའི་རྒྱལ་ཁབ་མང་པོའི་སྐུ་ཚབ་བློན་པོ་རེ་འོན་ཤིན་ཀོང་ཇོ་གཉེན་དུ་བླང་བར་ཐང་གི་རྒྱལ་སར་སླེབས་ཡོད་སྟབས། ཐང་གི་རྒྱལ་བློན་རྣམས་ཀྱང་ཀོང་ཇོ་སུ་ལ་སྟེར་རང་དབང་མེད་པར་རྙོག་འཛིང་ཆེན་པོ་ཞིག་གི་ནང་དུ་ལྷུང་ནས་ཡོད་པ་རེད། དེ་དུས་ཐང་གི་རྒྱལ་སྲས་དང་བཙུན་མོ་སུ་ལ་ཡང་འོན་ཤིན་ཀོང་ཇོ་བོད་ཀྱི་རྒྱལ་པོའི་བཙུན་མོར་སྤྲོད་འདོད་མེད་པ་འདྲ་ཡང་། ཁོང་ཚོའི་ནང་ཁུལ་གྱི་བསམ་བློ་ལ་མ་མཐུན་པ་མང་པོ་ཡོད་པ་མ་ཟད། འོན་ཤིན་ཀོང་ཇོ་རྒྱལ་ཁབ་བྱེ་བྲག་པ་ཞིག་ལ་ཕྱིན་ན། རྒྱལ་ཁབ་གཞན་དག་ཚོར་ཕོག་ཐུག་འགྲོ་ངེས་ཀྱི་བྱེད་ཐབས་མ་བདེ་བ་ཞིག་ཀྱང་ཡོད་པ་རེད། དེར་བརྟེན། རྒྱལ་ཁབ་ཚོའི་བློན་པོ་རྣམས་རིག་རྩལ་འགྲན་དུ་བཅུག་སྟེ། སུས་རྒྱལ་ཁ་ལོན་པ་དེ་ལ་འོན་ཤིན་ཀོང་ཇོ་བཙུན་མོར་སྤྲོད་རྒྱུ་ཡིན་པའི་ཁྱབ་བསྒྲགས་བྱས་པ་རེད། འབྲི་བསེ་རུ་གུང་བདུན་སོགས་བོད་ཀྱི་བློན་པོ་རྣམས་ཀྱིས་ཐང་གོང་མའི་ཁྱབ་བསྒྲགས་དེ་མཐོང་བའི་སྐབས། རིག་རྩལ་འགྲན་བསྡུར་གྱི་རྒྱལ་ཁ་ང་ཚོས་ལོན་དཀའ་བས། ང་ཚོ་ཐང་གི་རྒྱལ་ས་བར་དུ་སླེབས་ཡོད་ཀྱང་། ཐང་གོང་མའི་སྲས་མོ་འོན་ཤིན་ཀོང་ཇོ་བོད་ཀྱི་བཙན་པོའི་བཙུན་མོར་བསུ་ཐུབ་པའི་རེ་བ་ཤིན་ཏུ་ཆུང་ཞེས་ཟེར་ནས་དངངས་སྐྲག་དང་འཚབ་འཚུབ་ཀྱིས་ཁང་པའི་ནང་ཅི་བྱེད་འདི་བྱེད་མེད་པར་ལྷག་ཡོད། མགར་སྟོང་བཙན་གྱིས་ཁོང་ཚོའི་བྱ་སྤྱོད་དེ་ལ་ཁོང་ཁྲོའི་ཉམས་དང་བཅས། ང་ཚོས་རང་ཉིད་ཀྱི་ནུས་པ་དང་རིག་སྟོབས་ལ་ཡིད་ཆེས་བྱེད་དགོས། རྒྱལ་ཕམ་རྩོད་མཁན་ཡོངས་རྫོགས་ལ་གཅིག་མཚུངས་ཀྱི་རེ་བ་དང་གོ་སྐབས་ཡོད་པ་མ་གཏོགས། ང་ཚོས་མཉམ་མ་ནས་སེམས་ཞུམ་དགོས་པའི་རྒྱུ་མཚན་གཏན་ནས་མེད། ཅི་ཞིག་འགྲན་བསྡུར་བྱེད་དགོས་ཀྱང་ང་ཚོས་རེ་བ་ཆེན་པོས་མཉམ་ཞུགས་བྱེད་ངེས་ཡིན། ཞེས་བཤད་དེ་རང་ཉིད་ཀྱི་རིག་སྟོབས་ལ་ཡིད་ཆེས་བརྟན་པོ་ཡོད་པའི་རྣམ་འགྱུར་གསལ་སྟོན་མཛད་པ་རེད།